ལྷན་རྒྱས་ཚང་མ་ལོ་ལ་བཀྲ་ཤིས་བདེ་ལེགས་ཞུ་ཡས་ཡིན། ད་ལོ་ང་ཚོ་2020ལོ་ལ་ཡ་ཏོག་དབྱིབས་ནད་ཡམས་ཁྱབ་གདལ་ཤུགས་ཆེན་པོ་ཕྱིན་ཙང་། ང་ཚོ་ཚང་མ་ལོ་ད་སྤྱི་ཚོགས་ཆེ་ཆུང་ཚང་མ་ལོ་སོ་སོའི་ནང་ལ་ཡ་ཨ་ནི་སྒོ་རྒྱ་བསྡམས་ནས་བསྡད་དགོས་ཡས་ཀྱི་གནས་སྟངས་ཅིག་ཆགས་ཡོད་རེད། བྱས་ཙང་ཕ་མ་ཚང་མ་ལོ་གིས་སོ་སོའི་ཕྲུ་གུའི་སློབ་སྦྱོང་དོན་དག་ལ་ཡ་སེམས་ཁྲལ་དང་ཐུགས་འཚབ་དང་དེ་འདྲ་མང་པོ་ཞིག་གནང་གི་ཡོད་རེད། དེ་ལ་བརྟེན་ནས་ང་ཚོ་དབུས་བོད་མིའི་ཨ་ནི་ཤེས་རིག་བཀའ་བློན་མཆོག་ནས་བཀའ་མངགས་གནང་ཡ་ལ་ཡ། དང་པོ་དེ་ལ་ཡ་ང་ཚོའི་ད་ལྟ་ཤེས་རིག་གི་དྲ་གནས་ལ་ཡ་བོད་ཡིག་གཞི་རིམ་འོག་མའི་བོད་ཡིག་ཨང་རྩིས་ཚན་རིག་འདི་གའི་ཆ་ཚང་ལོ་གི་སློབ་ཚན་རེ་རེ་བཞིན་ཨ་ནི་བརྙན་ཐུང་འདི་འདྲ་བཟོས་ནས་བཞག་གནང་ཡོད་རེད། དེ་ལ་ཡ་ཕ་མ་དང་སློབ་ཕྲུག་ཚང་མ་ལོ་གིས་འདི་ལ་ཡ་གཟིགས་རྟོག་གནང་རོགས་གནང་། དེ་ལ་ཡ་ཨ་ནི་སྦྱང་བརྩོན་གནང་རོགས་གནང་ཟེར་འབོད་སྐུལ་ཞུ་ཡ་གཅིག་བྱས། དེ་དང་མཉམ་དུ་ལ་ཡ་དྲ་རྒྱ་འདིའི་སྒང་ལ་ཡ་ཨ་ནི་ཀློག་དེབ་ཀྱི་འཛིན་གྲྭ་དང་པོ་ནས་ལྔ་པ་བར་དུ་ཆ་ཚང་ཅིག་གནང་ཡོད་རེད། ལྷན་རྒྱས་ཚོ་ཀློག་དེབ་དེ་ཚོ་གི་ཅིག་ལྟ་ཀློག་གནང་རོགས་གནང་ཟེར་འབོད་སྐུལ་ཞུ་ཡ་བྱས། གཉིས་པ་དེ་ལ་ཡ། ཕ་མ་མང་པོ་ཅིག་དེང་སང་སྤྱིར་བཏང་ཅིག་སློབ་སྦྱོང་མཁྱེན་རྒྱ་ཡོད་པ་མང་པོ་ཡོད་རེད། བྱས་ཙང་ལྷན་རྒྱས་ཚོས་ཀྱི་བྱུང་ན་འཛིན་གྲྭ་སློབ་མ་ཚོས་ཀྱི་སློབ་ཚན་ད་འཛིན་གྲྭ་རིམ་པའི་གི་སློབ་ཚན་གསར་པ་དེ་འདྲ་བསླབ་གནང་ཐུབ་པ་ཡིན་ན་ཨ་ནི་ཅིག་བསླབ་རོགས་གནང་ཟེར་དེ་འདྲ་ལ་ཡ་དགའ་བསུ་ཞུ་གི་ཡོད། གལ་ཏེ་ལྷན་རྒྱས་ཚོའི་ངོས་ནས་འདི་བསླབ་གནང་ཐུབ་ཀྱི་མེད་པ་ཡིན་ན། ཨ་ནི་ཕྲུ་གུ་རང་ངོས་ནས་ད་ལྟ་བར་དུ་སྦྱངས་བཞག་པའི་སློབ་ཚན་འདི་གས་ཨ་ནི་མ་བརྗེད་པའི་ཆེད་དུ་ཨ་ནི་བསྐྱར་སྦྱོང་གནང་རོགས་གནང་ཟེར་འབོད་སྐུལ་ཞུ་ཡ་གཉིས་པ་དེ་བྱས། ད་འབོད་སྐུལ་ཞུ་ཡ་གསུམ་པ་དེ་ལ་ཡ་ཨ་ནི། ད་ཡུན་རིང་པོ་ཞེ་པོ་ཅིག་ཕྲུ་གུ་དེ་གའི་སློབ་གྲྭ་ལ་ཡ་འགྲོ་ཡ་མ་རག་པ་བྱས་ནང་དུ་ཡ་ལས་ཡོད་ཙང་ཕ་མའི་ངོས་ནས་ཕྲུ་གུ་ཚོ་ལ་ཡ་ད་དུས་ཚོད་འཕྲོ་བརླག་ཞེ་པོ་ཅིག་འཕྲོ་བརླག་མ་འགྲོ་བའི་ཆེད་དུ་ལྷན་རྒྱས་ཚོས་ཀྱིས་སོ་སོའི་ཁྱིམ་ལ་ཡ་ཁྱིམ་གྱི་ཡོ་བྱད་འདྲ་མི་འདྲ་ཆ་ཚང་ད་ག་རེ་བེད་སྤྱོད་གནང་ཡོད་ན་འདི་གའི་བེད་སྤྱོད་གནང་ནས་དམའ་རིམ་འཛིན་གྲྭའི་ཨང་རྩིས་འདི་ཕ་མ་ལྷན་རྒྱས་ཚོས་ཀྱིས་ཕྲུ་གུ་ཚོ་ལ་ཡ་ཏོག་ཙམ་རོགས་སྐྱོར་གནང་ཐུབ་རེད་བསམ་པའི་ཅིག་བཀའ་མངགས་གནང་གི་འདུག་བྱས་ཙང་འདི་ནང་བཞིན་གྱི་ངའི་ངོས་ནས་ད་ལྟ་དྲ་བརྙན་འདིའི་བརྒྱུད་ནས་ཨ་ནི་ལྷན་རྒྱས་ཚོ་ལ་ཡ་དམའ་རིམ་འཛིན་གྲྭའི་ཨང་རྩིས་འདི་ཡིས་སོ་སོའི་ཁྱིམ་ལ་ཡ་ཁྱིམ་གྱི་ད་ཅ་དངོས་ག་རེ་ཡོད་ནས་འདི་གའི་བེད་སྤྱོད་གནང་བྱས་ཨ་ནི་ཅིག་བྱེད་སྒོ་བྱེད་ཡ་ཡོད་པ་ཅིག་ངས་དཔེ་མཚོན་ཁ་ཤས་ཤིག་ཞུ་གི་ཡིན། འདི་ན་ཐོག་མ་དེ་ལ་ཡ་དཔེ་མཚོན་དང་པོ་དེ་ལ་ཡ་བསླབ་གཞི་འདི་ཚད། ཚད་དེ་ཡང་སྔ་མོའི་ཚད་ང་ཚོ་དམའ་རིམ་འཛིན་གྲྭ་ཕྲུ་གུ་ཚོ་སྔ་མོའི་ཚད་ཅིག་ངོ་སྤྲོད་ཞུ་གི་ཡོད་རེད། དེ་ནས་དགུན་ཟླ་སྦྱང་ཡ་དེ་དགུན་ཟླ་སྦྱང་ཡ་དེ་གལ་ཆེན་པོ་ཞེ་པོ་ཡིན་ཙང་དམའ་རིམ་འཛིན་གྲྭ་ནས་ཅིག་དགུན་ཟླ་བློ་འཛིན་བྱེད་ཡ་དང་དགུན་ཟླ་བསླབ་གནང་གི་ཡོད་རེད། ད་དེ་སོ་སོའི་ཕ་མས་སོ་སོའི་ཁྱིམ་ལ་ཡ་སློབ་ཕྲུག་ཚོ་ལ་ཡ་ཨ་ནི་རོགས་སྐྱོར་གནང་རོགས་གནང་དང་འབོད་སྐུལ་ཞུ་ཡ་བྱས། ད་ངའི་དཔེ་མཚོན་དང་པོ་དེ་ལ་ཡ་འདི་ཡིན། ངས་དེ་ལ་ཡ། བྱེད་སྒོ་འདི་ལ་ཡ་དཔེ་མཚོན་བྱེད་སྒོ་ཅིག་ཡིན། དཔེ་མཚོན་བྱེད་སྒོ་འདི་ལ་ཡ་ངས་སྐུད་པ་བེད་སྤྱོད་བྱེད་ཀྱི་ཡོད། ང་ཚོ་ཁྱིམ་ལ་ཡ་སྐུད་པ་ཡོད་རེད་བ། སྐུད་པ་ད་ཚོན་ཁྲ་འདྲ་མི་འདྲ་ཕྲ་སྦོམ་འདྲ་མི་འདྲ་ཡོད་རེད། འདི་གའི་ག་ཚོད་རག་པ་འདི་གའི་ཨ་ནི་བེད་སྤྱོད་གནང་། ཨ་ནི་འདི་ལ་ཡ་ཁོང་ཚོ་ལ་ཡ་སྔ་མོའི་གི་ཚད་སོར། མཐོ། ཁྲུ། འདོམ། ཨ་ནི་ཡང་ཅིག་ཕྱི་ལ་ཡ་གོམ། འདི་གའི་གི་ཚད་འདི་གའི་ཁོང་ཚོས་སྦྱང་གནང་དགོས་རེད། བྱས་ཙང་ཕ་མས་ཀྱི་འདི་ཁྱིམ་ལ་ཡ་འདི་གའི་བུ་ཚོ་ལ་ཡ་ངོ་སྤྲོད་གནང་ཡ་དང་འདི་གའི་སྒང་ལ་ཡ་ཨ་ནི་བྱེད་སྒོ་གནང་སྤེལ་རོགས་གནང་ཞུ་ཡ་ཡིན། ད་ང་ལ་ཡ་གལ་ཏེ་སྐུད་པ་རིང་ཐུང་འདྲ་མི་འདྲ་དེ་འདྲ་ཡོད་པ་ཡིན་ན། ཨ་ལས་ཕ་མས་ཀྱི་སློབ་ཕྲུག་ཚོ་ལ་ཡ་སོ་སོའི་ཕྲུ་གུ་ཚོ་ལ་ཡ་སོར་ཟེར་ན་ག་རེ་ཟེར་གྱི་ཡོད་མེད། མཐོ་ཟེར་ན་ག་རེ་ཟེར་གྱི་ཡོད་མེད། ཁྲུ་ཟེར་ན་ག་རེ་ཟེར་གྱི་ཡོད་མེད། ཨ་ནི་འདོམ་ཟེར་ན་ག་རེ་ཟེར་གྱི་ཡོད་མེད་འདི་གའི་ངོ་སྤྲོད་འདི་ཡག་པོ་གནང་དང་། གང་ཟེར་ན་ང་ཚོ་སྔ་མོའི་དུས་ནས་ཚད་རྒྱག་ཡ་ཅིག་ཡོད་རེད། ཚད་འདི་གའི་སྔ་མོའི་དུས་ལ་ཡ་ད་ཆ་ནང་བཞིན་ཚད་ལྡན་གྱི་ཚད་མེད་ཙང་སྔ་མོའི་དུས་ཚོད་ལ་ཡ་ཨ་ནི་སོར་དང་མཐོ་དང་འདོམ་དང་འདི་གའི་བེད་སྤྱོད་གནང་གི་ཡོད་ཙང་ཕ་མས་འདི་ཡིན་གཅིག་མིན་གཅིག་ཁོང་ཚོ་ལ་ཡ་ངོ་སྤྲོད་ཞིག་གནང་རོགས་གནང་ཞུ་ཡ་བྱས། ད་སོར་དེ་ཨ་ནི་བེད་སྤྱོད་ག་པར་བྱེད་ཀྱི་ཡོད་རེད་ཟེར་ན་ཨ་ནི་ང་ཚོའི་གི་ད་ཅིག་སྐུད་པ་ཡིན་ནའི་རེད། ག་རེ་ཡིན་ནའི་ད་རྒྱུག་པ་ཡིན་ནའི་ག་རེ་ཡིན་ནའི། ཐུང་ཐུང་རིགས་དེ་ཚོ་ལ་ཡང་སོར་བེད་སྤྱོད་བྱས་ནས་ཚད་རྒྱག་གི་རེད་བ། ད་སོར་ཚད་རྒྱག་དུས་ག་ནི་ང་ཚོས་སོ་སོའི་མཛུབ་གུ་བེད་སྤྱོད་གནང་། ཨ་ནི་སྐུད་པ་ཡིན་ནའི་རེད། ད་དངོས་པོ་ག་རེ་ཡིན་ནའི་འདི་ག་ལ་ཡ་སོར་གཅིག་སོར་གཉིས་སོར་གསུམ་སོར་བཞི་སོར་ལྔ། སྐུད་པ་འདིའི་རིང་ཚད་ལ་ཡ་སོར་ལྔ་འདུག་བ། སོར་ལྔ། སོར་ཟེར་དུས་ཚད་འདུག་སྐྱོན་བཅུག་ན་སོར་གཅིག་སོར་གཉིས་སོར་གསུམ་ཟེར། འདི་ལ་ཡ་སྐུད་པ་འདིའི་རིང་ཚད་སོར་ལྔ་རེད་ཤག་ཞེས་ད་སོར་གྱི་ངོ་སྤྲོད་འདུག་སེ་གནང་རོགས་གནང་། འདི་ནང་བཞིན་ཁོ་རང་ཚོའི་ནས་ཀྱི་ཁོ་རང་དེ་ནང་ལ་ཡོད་པའི་ད་སྐུད་པ་གཞན་དག་འདི་གའི་ནང་དེ་ལ་ཡ་སོར་ག་ཚོད་འདུག་སོར་ག་ཚོད་འདུག་ཚད་བརྒྱབ་ད། འདི་གི་བྱེད་སྒོ་གནང་རོགས་གནང་། ད་དེ་ནས་དེ་ལས་སྐུད་པ་འདི་ལས་ཏོག་ཙམ་རིང་ཙམ་ཅིག་ཡོད་པ་ཡིན་ན། འདི་སྐུད་པ་འདི་ལས་ཏོག་ཙམ་རིང་ཙམ་དེ་ལ་ཡ་ང་ཚོ་མཐོ་བེད་སྤྱོད་བྱས་ནས་འགྲིག་གི་ཡོད་རེད། མཐོ། མཐོ་དེ་སྐུད་པའི་འདི་རྩེ་མོ་ནས། ཡི་གེ་རྩེ་མོ་འདི་ནས་རྩེ་མོ་འདི་བར་དུ་ལ་ཡ་ཨ་ནི་མཐོ་དེ། སྐུད་པ་འདི་ལ་ཡ་ཨ་ནི་མཐོ་གང་འདུག་བ། མཐོ་དེ་ངོ་སྤྲོད་འདུག་སེ་གནང་རོགས་གནང་། མཐོ་གང་ཟེར་ན་འདི་ཟེར་རེད། བྱས་ཙང་སྐུད་པ་འདིའི་རིང་ཚད་མཐོ་གང་འདུག་མཐོ་གང་། ད་གལ་ཏེ་སྐུད་པ་འདི་ལས་རིང་བ་ཅིག་ཡོད་ན་ང་ཚོ་ལ་ཡང་སྔ་མོའི་ཚད་གཞི་ལོགས་ཀ་ཅིག་ཡོད་རེད། དེ་ཚད་གཞི་འདི་ང་ཚོས་ཁྲུ་བེད་སྤྱོད་བྱེད་ཀྱི་རེད། ཁྲུ། ཁྲུ་བེད་སྤྱོད་བྱེད་དུས་ང་ཚོ་སྐུད་པའི་རྩེ་འདི་ནས། སྐུད་པའི་རྩེ་མོ། རྩེ་མོ་གཅིག་ནས་རྩེ་མོ་གཞན་བར་དུ་ལ་ཡང་ང་ཚོ་ལག་པ་འདུག་སེ་བརྐྱངས་ན་རོ། གྲུ་ང་ནས་ཡི་གེ་ལག་པའི་མཛུབ་གུའི་རྩེ་བར་དུ་ལ་ཡ། འདི་ལ་ཡ་ཁྲུ་ཟེར་གྱི་རེད། ད་ཁྲུ་ལ་ཡ། སྔ་མོ་བོད་ལ་ཡིན་ན་རྐྱང་ཁྲུ། རྐྱང་ཁྲུ་དང་ཀུམ་ཁྲུ། བྱེད་དུས་ཁྲུ་གང་། འདི་ལ་ཡ་ཁྲུ་གང་ཟེར་གྱི་རེད། ད་སྐུད་པ་རིང་ཚད་འདི་འདྲ་ཅིག་ལ་ཡ་ཁྲུ་གང་འདུག་ཁྲུ། ད་གལ་ཏེ། ཐག་པ་རིང་པོ་ཞེ་པོ་ཅིག་དེ་ནི་ཚད་རྒྱག་དགོས་བྱུང་ན་ཨ་ནི་ང་ཚོ་ཚད་གཞི་འདི་ག་རེ་བེད་སྤྱོད་བྱེད་དགོས་རེད་ཞུས་པ་ཡིན་ན། ང་ཚོས་དེ་ལ་ཡ་འདོམ་བེད་སྤྱོད་བྱེད་དགོས་རེད། གལ་ཏེ་ང་ལ་ཡ་ཐག་པ་དེ་འདྲ་ཅིག་ཡོད་པ་ཡིན་ན། ཐག་པ་དེ་འདྲ་བེད་སྤྱོད་བྱེད་དགོས། ཚད་རྒྱག་དགོས་ཡོད་ན་ང་ཚོས་འདོམ་བེད་སྤྱོད་བྱེད་ཀྱི་རེད། འདོམ། འདོམ་ཟེར་དུས་ག་ནས་ཚད་གཞི་འདི། ཐག་པའི་འདི་རྩེ་མོ་འདི་ལག་པའི་ཕར་ཕྱོགས་ངོས་ནས་འཇུས་ན། དེའི་རྩེ་གཅིག་འདི་ལག་པ་གཡས་དང་གཡོན་གྱི་བར་དུ་ལ་རིང་ཚད་ཞིག་འདུག་བ་ལ་འདུག་བརྐྱངས་བྱས། ད་དེ་ལ་ཡ་ཨ་ནི་འདོམ་གང་། དེ་ལ་ཡ་གང་ཐག་པ་འདོམ་གང་། བྱས་ཙང་། སོར། མཐོ། ཁྲུ། འདོམ། དེ་ཁོ་ཚོ་ལ་ཡ་ངོ་སྤྲོད་ཡག་པོ་ཞིག་གནང་། ངོ་སྤྲོད་དེ་ཆ་ཚང་གྲུབ་པ་དང་ཨ་ནི་དེ་མཁོ་ཆས་འདྲ་མི་འདྲ་སྐུད་པ་འདྲ་མི་འདྲ་ཐག་པ་འདྲ་མི་འདྲ་ཁོ་ཚོ་ལ་གནང་བྱས་དེ་ལ་ཡ་འདོམ་ག་ཚོད་འདུག་དེ་ལ་ཡ་ཁྲུ་ག་ཚོད་འདུག་དེ་ལ་ཡ་སོར་ག་ཚོད་འདུག་མཐོ་ག་ཚོད་འདུག་ཁོ་ཚོ་ལ་ཡ་ཚད་གྱོན་བཅུག་ན། ད་དེ་ནས། རོགས་བྱས་ན་ཨ་ནི་ཐག་པ་ཡང་ད་འདོད་ཀྱི་ཁ་ཤས་ཅིག་ཟུར་དུ་བསྣམས་ཕེབས། ཨ་ནི་ཕ་མ་ཚོས་ཀྱིས་ཁོ་ཚོ་ལ་ཡ་ག་རེ་གསུང་དགོས་འདུག་ད་ང་ལ་ཡ་ཨ་ནི་སྐུད་པ་འདི་འདྲས་ཅིག་ཡོད། སྐུད་པ་རིང་ཚད་འདི་འདྲས་ཅིག་ཡོད། ཡང་མིན་ན་སྐུད་པ་རིང་ཚད་འདི་འདྲས་ཅིག་ཡོད། ད་གང་ལྟར་རིང་ཐུང་འདྲ་མི་འདྲ་ཅིག་བསྣམས་ཕེབས། རིང་ཐུང་འདྲ་མི་འདྲ་བསྣམས་ཕེབས་ཀྱི་རེད་བ། ཨ་ནི་ཁྱེད་རང་སྐུད་པ་རིང་ཚད་འདི་འདྲས་ཅིག་ཡོད་པ་ཡིན་ན་ཁྱེད་རང་ད་ལྟ་ཚད་གཞི་སོར། མཐོ། ཁྲུ། འདོམ་འདི་གའི་ནང་ནས་ཁྱེད་རང་ངོས་ནས་ག་རེ་བེད་སྤྱོད་བྱེད་ས་རེད། སོར་བེད་སྤྱོད་བྱེད་ས་རེད་པས། མཐོ་བེད་སྤྱོད་བྱེད་ས་རེད་པས། ཁྲུ་བེད་སྤྱོད་བྱེད་ས་རེད་པས། འདོམ་བེད་སྤྱོད་བྱེད་ས་རེད་པས། ཨ་ནི་སློབ་མའི་ངོས་ནས་ག་རེ་གསུང་གི་འདུག་ཅིག་ཡག་པོ་གསན་རོགས་གནང་། གལ་ཏེ་སློབ་མས་ཀྱིས་ང་དེ་ལ་ཡ་ཁྲུ་བེད་སྤྱོད་བྱེད་ཀྱི་ཡིན། ང་དེ་ལ་ཡ་འདོམ་བེད་སྤྱོད་བྱེད་ཀྱི་ཡིན་གསུང་དུས་ག་ནས་ཁྱེད་ནོར་བ་དེ་རེད་དེ་ཕ་མས་ནོར་དུ་ལམ་སང་མ་གསུང་རོགས་གནང་། ཡ་ཨ་ནི་ཁྱེད་རང་ཅིག་གིས། ཁྲུ་ཟེར་ན་ག་འདྲས་ཟེར། འདོམ་ཟེར་ན་ག་འདྲས་རེད། འདི་ཅིག་ཚད་སྐྱོན་དང་ཕར་ཚད་སྐྱོན་བཅུག་ནོར་འཁྲུལ་དེ་ཁོ་རང་རང་ངོས་ནས་ཨོ་དེ་ངས་དེ་ལ་ཡ་ཁྲུ་བེད་སྤྱོད་བྱེད་ན་ནི་འདི་སྐུད་པ་ཐུང་ཐུང་ཅིག་མ་གཏོགས་མི་འདུག་ཁྲུ་བེད་སྤྱོད་བྱེད་ན་ནི་འགྲིག་གི་མི་འདུག་བྱས་ཙང་ངས་དེ་ལ་ཡ་གལ་ཏེ་སོར་བེད་སྤྱོད་བྱས་པ་ཡིན་ན་ཨ་ནི་སོར་བེད་སྤྱོད་བྱེད་པ་དང་མཐོ་བེད་སྤྱོད་བྱེད་པ་ཡིན་ན་ཁྱད་པར་ག་རེ་འདུག་ཕྲུ་གུ་རང་ངོས་ནས་ཨ་ནི་ཅིག་རྒྱུ་མཚན་འདི་གས་ཁོ་རང་ཚོ་རང་བསམ་བློ་བཏང་ནས་གསུང་ཅིག་ལབ་ཐུབ་པ་ཡིན་ན་འདི་དངོས་གནས་དྲང་གནས་སློབ་བཤད་ཤུགས་ཆེན་པོ་ཅིག་རག་གི་རེད། ད་ང་ཚོ་རྒན་པ་མང་པོ་ཅིག་གིས་སློབ་མ་ཆུང་བ་ཚོ་ལ་ཡ་ལམ་སང་བཀག་གནང་གི་འདུག་བ། དེ་འདྲས་མ་རེད། དེ་འདྲས་རེད། དེ་འདྲས་མ་རེད། དེ་འདྲས་རེད། ཆ་ཚང་ཕར་འགྲེལ་བཤད་སྐྱོན་བཞག་འདུག་དེ་འདྲས་མ་གནང་བ་བྱས། ཕར་ལམ་སྟོན་གནང་གིན་གནང་གིན་རོགས་སྐྱོར་གནང་གིན་གནང་གིན་ཨ་ནི་ཁོ་རང་ཕྲུ་གུ་ཁོ་རང་རང་ལ་ཡ་བསམ་བློ་བཏང་ཡག་གི་གོ་སྐབས་གནང་གིན་གནང་གིན་འདུག་གནང་བ་ཡིན་ན་ཨ་ནི་དངོས་གནས་དྲང་གནས་ཀྱི་སློབ་ཚན་འདི་ཁོ་རང་རང་ངོས་ནས་བསམ་བློ་བཏང་བྱས་ཤེས་ཡག་ཅིག་ལ་ཡ་དགེ་མཚན་ཆེན་པོ་ཅིག་ཡོད་རེད་བསམ་གྱི་འདུག་ད་དེ་རིང་ཁ་སང་འདོམ་ལ་ཆ་བཞག་ན། ང་ཚོ་ཕྱི་ལ་ད་སྤྱིར་བཏང་ང་ཚོ་སྒོ་རྒྱ་བསྡམས་ནས་བཞུགས་ཡོད་རེད་དེ། ཡིན་ན་ཕྱི་ལ་འགྲོ་བའི་སྐབས་ལ་ཡ་སྤྱི་ཚོགས་ནང་ལ་ཡ་ད་ཚོང་ཁང་དང་དེ་འདྲ་འགྲོ་དུས་ག་ནས་རང་བཞིན་གྱི་སློབ་མ་ཚོ་ལ་ཡ་ཨ་ནི་ཅིག་རྒྱང་ཚད་དེ་མི་གཉིས་དབར་ལ་ཡ་རྒྱང་ཚད་དེ་འདོམ་གང་ལྷག་ཅིག་བཞག་དགོས་རེད་ད། རེད་བ། ད་ཚད་གཞི་ཚད་ལྡན་ཚད་གཞི་ཡིན་ན་མི་ཊར་གང་སྐད་བཤད་ཀྱི་རེད་བ། ད་ད་ལྟ་ཚད་ལྡན་ཚད་གཞི་སྐད་ཆ་བཤད་ཀྱི་མེད་དུས་འདོམ་གང་ལྷག་བཞག་དགོས་རེད་ད་ཟེར་དུས་ག་ནས་སློབ་མ་ཚོས་དུས་འདོམ་གང་ཡིན་པ་འདི་ཧ་གོ་གི་ཡོད་རེད་ད། འདོམ་གང་ལྷག་བཞག་དགོས་རེད་ད་ཟེར་དུས་ག་ནས་འདི་ལས་ཅིག་ཡང་རིང་ཅིག་བྱ་ཡ་གི་འབད་བརྩོན་གནང་གི་རེད། བྱས་ཙང་འདི་ཚོའི་གྲས་དེ་ཚོ་སློབ་མ་ཚོས་ཀྱི་ཨོ་འདོམ་གང་ཟེར་ན་རྒྱང་ཚད་འདི་འདྲའི་ཅིག་ཡོད། འདི་ལ་དཔག་པའི་ང་འདི་ག་ཙམ་ཅིག་བསྡད་དགོས་ཡོད་བསམ་བསམ་འདྲ་བོ་ཅིག་གི་ཨ་ནི་ཅིག་སློབ་བཤད་ཡོང་ཡ་ཅིག་ཕ་མ་རྣམ་པས་བཟོས་གནང་དགོས་འདུག་བྱས་ཙང་འདི་ཡིས་ང་ཚོའི་དམའ་རིམ་འཛིན་གྲྭ་ལ་ཡ་རིང་ཚད་བསླབ་པའི་སྐབས་ལ་ཡ་དམིགས་བསལ་གྱི་སྔ་མོའི་ཚད་བསླབ་པའི་སྐབས་ལ་སློབ་ཁྲིད་འདུག་གནང་རོགས་གནང་། དེ་རྗེས་ལ་ཡ་ཁོང་ཚོ་ཤེས་ཚར་བའི་རྗེས་ལ་ནང་གི་མཁོ་ཆས་ཆ་ཚང་ལོ་ད་རིང་ཚད་རྒྱག་ཡ་ཡོད་པ་ཆ་ཚང་ལོ་བེད་སྤྱོད་གནང་རོགས་གནང་། ཁོ་རང་ཚོ་ལ་ཡ་བྱེད་སྒོ་གནང་བཅུག་རོགས་གནང་རོགས། ད་དེ་ནས་ད་ལྟ་ལྷན་རྒྱས་ཚོ་ལ་ཡ་མདུན་དེ་ཞུ་ཡ་ལ་ཡ་ཚད་ཀྱི་སློབ་ཚན་ག་འདྲ་ཞིག་བསླབ་པ་ཡིན་ནའི་དེ་ལ་ཡ་ཁོང་ཚོ་ཚོད་དཔག་གནང་བཅུག་ཡ་དེ་དཔེ་མ་སྲིད་གལ་ཆེན་པོ་འདུག་ཨོ་ད། གལ་ཏེ་ང་ལ་ཡ་སྐུད་པ་རིང་ཚད་འདི་ག་ཙམ་ཡོད་པ་ཡིན་ན། སྐུད་པ་རིང་ཚད་འདི་ལ་ཡ་ཁྱེད་རང་ཅིག་ཁྱེད་རང་སེམས་པ་ལ་ཡ་མཐོ་ག་ཚོད་ཡོད་འགྲོ་བསམ་གྱི་འདུག་ཨ་ནི། མཐོ་འདི་སློབ་མས་ཀྱིས་ང་འདི་ལ་ཡ་མཐོ་འདི་ག་ཙམ་ཡོད་རེད་བསམ་གྱི་འདུག་ གསུངས་པ་དང་ཕ་མས་ཀྱིས་ཨོ་དེ་ཡི་ག་རེ་ཟ་ག་རེ་གསུང་གི་ཡོད་ནས་རང་འཇགས་བཞག་གནང་རོགས། དེ་ལ་བཟོ་བཅོས་མ་སྐྱོན་རོགས་གནང་། ཨ་ནི་སློབ་མ་ཁོ་རང་ཚོ་ངོས་ནས་ཐོ་ག་ཚོད་ཡོད་རེད། ད་སྔོན་ལ་གཅིག་གསུངས་ཚར་བ་རེད། འདི་ནང་བཞིན་ཁོ་རང་ཚོ་ཚད་རྒྱག་གི་རེད་བ། ཚད་སྐྱོན་བཅུག་ཚད་སྐྱོན་པ་དང་ཨ་ནི་མ་གི་ཚད་དངོས་དེ་ཁོ་རང་ཧ་གོ་གི་ཡོད་ཙང་ཨ་ནི་རང་ག་ལེ་ག་ལེ་ཨོ་ཚོད་དཔག་བྱས་ཏེ་ཤེས་ཀྱི་རེད། ང་ཚོ་ཚོད་དཔག་བྱས་ཏེ་དཔེ་མ་སྲིད་གལ་ཆེན་པོ། མི་ཚེ་ནང་ཚོ་མི་རྒན་པ་ཡིན་ནའི་ཚོད་དཔག་གནང་གི་ཡོད་བ། དེ་ནས་འདི་བར་དུ་ལ་རྒྱང་ཚད་དེ་ག་ཙམ་ཡོད་ཀྱི་རེད། ཅིག་ས་གནས་གཅིག་ནས་ས་གནས་གཞན་བར་ལ་ཡ་རྒྱང་ཚད་དེ་ག་ཙམ་ཡོད་ཀྱི་རེད། ཅིག་རོབ་ཙམ་ཅིག་ང་ཚོ་ཚང་མས་ཀྱི་ཅིག་རོབ་ཙམ་གསུང་ཡ་དེ་ང་ཚོ་ཚང་མའི་ཁ་རྒྱུན་ལ་ཡོད་རེད། གོམས་གཤིས་ལ་ཡོད་རེད། བྱས་ཙང་སློབ་མ་ཚོ་ལ་དེའི་གི་གོམས་གཤིས་དེ་གནང་རོགས་གནང་། བྱས་ཙང་ཚོད་དཔག་གནང་ཡ་དེ་ལ་ཡ་ལྷན་རྒྱས་ཚོས་ཀྱི་སེམས་ཤུགས་གནང་རོགས་གནང་། ནོར་འདུག་ཁྱོན་ནས་རང་མ་གསུང་རོགས་གནང་། ནོར་བཅོས་ཁོ་རང་ཚོ་རང་གིས་བྱས་ཡོང་གི་རེད། ཨ་ནི་དེ་རྒྱུ་མཚན་ལྡན་པའི་ཐོག་ནས་ཁོ་རང་ཚོ་གནང་ཡོང་གི་རེད། བྱས་ཙང་ངས་འདི་འབོད་སྐུལ་ནན་ཏན་ཞུས་ཡིན། ཐུགས་རྗེ་གནང་། ད་འདིའི་རྗེས་ལ་ངས་སྐུད་པ་དང་ཐག་པ་བེད་སྤྱོད་བྱས་ནས་སྐུད་པ་རང་བེད་སྤྱོད་བྱས་ནས་ངས་ཡང་ལྷན་རྒྱས་ཚོ་ལ་ཡ་སློབ་ཕྲུག་ཚོའི་དགུན་ཟླ་སྦྱང་སྟངས་སྐོར་ལ་ཡ་ཨ་ནི་ཅིག་དཔེ་མཚོན་བྱེད་སྒོ་ཅིག་སྤེལ་གྱི་ཡིན། དགུན་ཟླ་སྦྱང་སྟངས་འདི་སྐུད་པ་རང་བེད་སྤྱོད་བྱེད་ཀྱི་ཡིན་ན་སྐུད་པ་ཚོན་ཁྲ་ད་མི་གཅིག་པ་གཉིས་ཀྱི་བསྣམས་ཕེབས་ན་སྙིང་རྗེ་མོ་ར་ཅིག་ཡོད་རེད། སྤྱིར་བཏང་ད་ཡིན་གཅིག་མིན་གཅིག་ཚོན་ཁྲ་གཉིས་ཟེར་དགོས་ཡ་མི་འདུག་སྐུད་པ་ཚོན་ཁྲ་མི་གཅིག་པ་གཉིས། ད་ངས་ད་ལྟ་དེ་ལ་ཡ་སྐུད་པ་ཚོན་ཁྲ་གཅིག་དམར་པོ་འདྲ་པོ་གཅིག་བྱས། སྐུད་པ་ཚོན་ཁྲ་དམར་པོ་བྱས། དེ་ནས་སྐུད་པ་ཚོན་ཁྲ་ནག་པོ་འདྲ་པོ་གཅིག་འཁྱེར་དགོས། སྐུད་པ་ཚོན་ཁྲ་ནག་པོ་འདྲ་པོ་ཅིག་བྱེད་དུས་ཚོན་ཁྲ་མི་གཅིག་པ་གཉིས་འཁྱེར་ཡོང་། ཨ་ནི། སྐུད་པ་ཚོན་ཁྲ་དམར་པོའི་འདི་སྒང་ལ་ཡ་སྐུད་པ་ཚོན་ཁྲ་ནག་པོ་ཅིག་བཞག་ཡོད། བཞག་དུས་ད་དགུན་ཟླ་ག་འདྲ་སེ་ལབ་ཀྱི་ཡོད་རེད་ཞུས་པ་ཡིན་ན། དེ་ལ་ཡ་སྐུད་པ་དམར་པོ་དང་སྐུད་པ་ནག་པོ་འཕྲད་སའི་གནས་ཅིག་འདུག་ཨ་ལ། དེ་ལ་ཡ་སྐུད་པ་དམར་པོ་དང་སྐུད་པ་ནག་པོ་འཕྲད་སའི་གནས་ཅིག་འདུག་ཨ། དེ་ལ་གནས་གཉིས་འདུག་སྐུད་པ་ཚོན་ཁྲ་མི་གཅིག་པ་འཕྲད་ས་གནས་གཉིས་འདུག་བྱེད་དུས་གཉིས་བྱས་པ་ག་ཚོད། གཉིས་བྱས་པ་གཅིག་འདུག་བ། གཉིས་བྱས་པ་གཅིག་རེད། གཉིས་བྱས་པ་གཅིག་ལ་གཉིས་རང་རེད་བ། གཅིག་གཉིས། གཉིས་བྱས་པ་གཅིག་ལ་གཉིས་རང་བྱས། ད་ཡང་བསྐྱར་སྐུད་པ་གཞན་པ་ཅིག་འཁྱེར་ཡོང་། ད་གལ་ཏེ་ངས་འདུག་བཞག་པ་ཡིན་ན། ད་སྐུད་པ་ནག་པོ་གཉིས་བེད་སྤྱོད་བྱས་སོང་ང་། སྐུད་པ་ནག་པོ་གཉིས་བེད་སྤྱོད་བྱེད་དུས་ག་ནི་སྐུད་པ་ནག་པོ་དང་དམར་པོ་འཕྲད་སའི་གནས་ད་ཅི་གཉིས་བྱུང་ཚར་བ་རེད། ད་ཡང་བསྐྱར་གཉིས་བྱུང་སོང་ང་། བྱེད་དུས་གཉིས་བྱས་པ་གཅིག་གཉིས་བྱས་པ་གཉིས། གཉིས་བྱས་པ་གཉིས་ལ་ཡ་ཨ་ནི་འཕྲད་སའི་གནས་ག་ཚོད་འདུག་གཅིག་གཉིས་གསུམ་བཞི། དགུན་ཟླ་བསླབ་པའི་སྐབས་ལ་ག་རེ་གནང་གི་ཡོད་རེད། གཉིས་གཅིག་གིས་གཉིས་རང་ཡིན། སྙིང་རྗེ་གཅིག་གིས་གཉིས་རང་ཡིན་ཟེར་ང་ཚོ་ལབ་གནང་གི་ཡོད་བ། དེ་ནས་གཉིས་གཉིས་དང་ནི་བཞི་རང་ཡིན་ཟེར་ལབ་གནང་གི་ཡོད་བ། བཞི་ཏག་ཏག་དེ་མཐོང་ཡ་འདུག་བ་ཁོང་ཚོ། གཅིག་གཉིས་གསུམ་བཞི། གཉིས་བྱས་པ་གཉིས་ཀྱིས་བཞི། བྱས་ན་གཉིས་བྱས་པ་གསུམ་ལ་ག་ཚོད་རེད། ཡང་སྐུད་པ་ནག་པོ་ཅིག་འདི་གང་དེ་བཞག་ན། གཉིས་བྱས་པ་གཅིག་གཉིས་བྱས་པ་གཉིས། གཉིས་བྱས་པ་གསུམ། ད་འཕྲད་སའི་གནས་གཅིག་གཉིས་གསུམ་བཞི་ལྔ་དྲུག་གཉིས་བྱས་པ་གསུམ་གྱིས་དྲུག་གཉིས་གསུམ་གསུམ་གཉིས་དྲུག་རང་ཡིན། ང་ཚོས་དགུན་ཟླ་ལབ་པ་ནང་བཞིན། དགུན་ཟླ་དེ་མི་མིག་མཐོང་བྱས། རང་ཚོ་ཕྲུ་གུ་ཆུང་ཆུང་གིས་མཐོང་ནས་ཨ་ལས་ངས་དགུན་ཟླ་ཟེར་ན་དོན་དག་འདི་རེད་འདུག་ཨ་བསམ་ཡ་ཅིག་ཕ་མ་ལྷན་རྒྱས་ཚོས་བཟོས་གནང་དགོས་རེད། ད་དེ་འདྲ་ངས་དེ་ལ་ཡ་གཉིས་བྱས་པ་གཅིག་གཉིས་བྱས་པ་གཉིས། གཉིས་བྱས་པ་གསུམ་བཏོན་ཡོད། ལྷན་རྒྱས་ཚོས་ཀྱི་རུ་གཉིས་བྱས་པ་བཞི་ལྔ་དྲུག་བདུན། སྐུད་པ་ག་ཚོད་རིང་པོ་ཡོད་ན་དེ་ལ་དཔག་པའི་ནི་དགུན་ཟླ་ཉུང་མཐའ་ལ་10་ད་ཕ་མ་ལྷན་རྒྱས་ཚོས་སྟོན་གནང་ཐུབ་ཀྱི་རེད། དེ་ནང་བཞིན་སློབ་མ་ཚོས་ཀྱི་དོན་དག་ཤེས་ཀྱིན་ཤེས་ཀྱིན་སྦྱང་ཤེས་སྦྱང་ཐུབ་ཀྱི་རེད། ད་གལ་ཏེ་གསུམ་དགུན་ཟླ་བཞི་དགུན་ཟླ་ད་འགྲོ་སྟངས་གཅིག་པ་གཅིག་རྐྱང་རེད། གལ་སྲིད་ངས་གསུམ་དགུན་ཟླ་སྟོན་གྱི་ཡོད་ན། ང་ལ་ག་རེ་དགོས་ཀྱི་ཡོད་རེད། སྐུད་པ་གསུམ་དགོས་རེད་བ། དེ་དམར་པོ་གཅིག་དམར་པོ་གཉིས། དམར་པོ་གསུམ། གསུམ་འདུག་བཞག་ན། ད་འདིའི་སྒང་ལ་ཡ་སྐུད་པ་ཚོན་ཁྲ་མ་འདྲ་གཅིག་ཡོད་རེད་བ། འདུག་བཞག་པ་ཡིན་ན། ཨ་ནི། དམར་པོ་དང་ནག་པོའི་འཕྲད་སའི་གནས་གཅིག་དམར་པོ་དང་ནག་པོ་འཕྲད་སའི་གནས་གཉིས། དམར་པོ་དང་ནག་པོ་འཕྲད་སའི་གནས་གསུམ། བྱེད་དུས་གནས་གསུམ་འདུག་བྱེད་དུས་གསུམ་བྱས་པ་དེ་འདྲ་གཅིག་གཅིག་གཉིས་གསུམ། གསུམ་བྱས་པ་གཅིག་ད་ངས་སྐུད་པ་གཞན་པ་ཅིག་བེད་སྤྱོད་བྱས་པ་ཡིན་ན། ད་གནས་ག་ཚོད་བྱུང་སོང་། ཡང་བསྐྱར་གནས་གཅིག་གཉིས་གསུམ། གནས་གསུམ་འདུག་ཨ། ད་གསུམ་བྱས་པ་ག་ཚོད་བྱུང་། གསུམ་བྱས་པ་གཅིག་གསུམ་བྱས་པ་གཉིས། ད་བྱས་ན་གསུམ་བྱས་པ་གཉིས་ལ་ག་ཚོད་རེད། གསུམ་བྱས་པ་གཉིས་ལ་ག་ཚོད་རེད། དེ་གྲངས་བརྒྱད་རེད། གཅིག་གཉིས་གསུམ། གསུམ་བྱས་པ་གཅིག་ལ་གསུམ། གཅིག་གཉིས་གསུམ། གསུམ་བྱས་པ་གཉིས་ལ་གསུམ་ནས་ཨ་ནི་ག་ཚོད། བཞི་ལྔ་དྲུག་གསུམ་བྱས་པ་གཉིས་ལ་དྲུག་གསུམ་གཉིས་གཉིས་གསུམ་དྲུག་རང་ཡིན། ད་དེ་ནས་གསུམ་བྱས་པ་གསུམ། ད་གལ་ཏེ་ད་དུང་འདི་ནས་ཡང་མང་ཙམ་བཏང་གི་ཡིན་ན། གསུམ་བྱས་པ་བཞི། གསུམ་བྱས་པ་བཞི་ལ་ག་ཚོད་རེད་དོ། ད་ སློབ་མས་3་བྱས་པ་གཅིག་ལ་གསུམ། གསུམ་གསུམ་གཉིས་ཀྱིས་དྲུག་གསུམ་གསུམ་གྱིས་དགུ། གསུམ་བཞི་ག་ཚོད་རེད། དགུ་ནས་10། 11། 12། གསུམ་བཞི་12་རེད་ཤག་དེ་ནས་གསུམ་ལྔ་ཡིས་ག་ཚོད་རེད་དོ། གསུམ་བྱས་པ་གཅིག་གསུམ་བྱས་པ་གཉིས། གསུམ་བྱས་པ་གསུམ། གསུམ་བྱས་པ་བཞི། གསུམ་བྱས་པ་ལྔ། གསུམ་བྱས་པ་ལྔ་ལ་ག་ཚོད་རེད། གསུམ་ལྔ་ལྔ་གསུམ་ག་ཚོད་རེད། གཅིག་གཉིས་གསུམ་བཞི་ལྔ་དྲུག་བདུན་བརྒྱད་དགུ་10། 11། 12། 13། 14། 15། བྱས་ཙང་གསུམ་ལྔ་ལྔ་གསུམ་15་ཡིན། དགོང་དག་སྐྱོར་བ་ནང་བཞིན་དོན་དག་འདི་ཁ་གསལ་པོ་བྱས་ནས་མ་གི་སོ་སོའི་ཁ་རེ་མཁོ་ཆས་སྒང་ལ་ཡ་སྟོན་ཐུབ་འདུག་བ། དེ་ནང་བཞིན་བྱས་ནས་ནི་ལྷན་རྒྱས་ཚོ་སྐུད་པ་རིང་ཙམ་བྱས་ནས་གསུམ་དགོང་དག་10། ཨ་ནི་ཡང་སློབ་མ་འགའ་ཤས་རིག་པ་དཔེ་ཡག་པོ་དེ་འདྲ་ཡོད་ན་10་ནས་བརྒལ་ནས་བསླབ་གནང་ནས་སློབ་མ་ཁོ་རང་ཚོ་ལ་དགེ་མཚན་རེད། ད་གལ་ཏེ་དགོང་དག་ཏོག་ཙམ་ཅིག་ཐོག་བྲལ་ད་ཅིག་མང་ང་ཡིན་ན་མང་ང་དེ་བསླབ་དགོས་ཀྱི་ཡོད་ན་ཨ་ནི་ལྷན་རྒྱས་ཚོས་ག་རེ་གནང་དགོས་རེད། སྐུད་པ་དེ་གས་མང་སྐུད་པ་དེ་དེ་འདྲས་མང་བཞག་ན། དཔེར་ན་ངས་དེ་ལ་ཡ་གཅིག་གཉིས་གསུམ། འདི་བཞག་པས་ན་བཞི་ཆགས་སོང་ང་། དེ་ལྔ་བྱས། དེ་དྲུག་དེ་བདུན། ད་ང་ལ་ཡ་སྐུད་པ་དམར་པོ། སྐུད་པ་དམར་པོ་ངས་བདུན་བཞག་ཡོད། སྐུད་པ་དམར་པོ་བདུན་བཞག་ཡོད། དེའི་ཁ་དེ་ལ་ཡ་ངས་སྐུད་པ་རིང་པོ་གཅིག་བཞག་པ་ཡིན་ན། ད་བདུན་དགོང་དག་བསླབ་པའི་སྐབས་ལ་བདུན་བརྒྱད་དགུ་དེ་ཚོ་ཨ་ནི་དེ་སྐུད་པ་རིང་པོ་དགོས་འདུག་ཨ། ཤིན་ཏུ་བཞག་རོགས་གནང་། དེ་ལ་ཡ། དམར་པོ་དང་ནག་པོའི་འཕྲད་སའི་སྣེ་གཅིག་སྣེ་གཉིས། སྣེ་གསུམ། སྣེ་བཞི། སྣེ་ལྔ། སྣེ་དྲུག་སྣེ་བདུན། བྱེད་དུས་བདུན་བྱས་པ་གཅིག་གི་བདུན་རང་ཡིན་ཟེར་དེ་འདི་རེད། བདུན་བྱས་པ་གཅིག་གི་བདུན་རང་རེད་བ། དེ་ནས་གལ་ཏེ་ང་ལ་ཡ་སྐུད་པ་འདི་འདྲའི་གཉིས་པ་ཅིག་ཡོད་པ་ཡིན་ན། བདུན་བྱས་པ་གཅིག་གི་བདུན་རང་ཡིན། བདུན་གཉིས་པ་བདུན་བྱས་པ་གཉིས་ཀྱི་ག་ཚོད་རེད་དོ། བདུན་བྱས་པ་གཅིག་གི་བདུན་ཡིན། བདུན་རྗེས་ལ་བདུན་རྗེས་ལ་ནི་གྲངས་ཀ་སྐྱོན་བཅུག་བརྒྱད། དགུ། 10། 11། 12། 13། 14། བྱེད་དུས་བདུན་བྱས་པ་གཅིག་གི་བདུན་རང་ཡིན། བདུན་བྱས་པ་གཉིས་ཀྱི་14། ད་དེ་འདྲའི་སྐུད་པ་རིང་པོ་དེ་འདྲ་ཡོད་པ་ཡིན་ན། བདུན་བྱས་པ་གསུམ་གྱི་ག་ཚོད་རེད། བཞིའི་ག་ཚོད་རེད། ལྔ་ཡི་ག་ཚོད་རེད། འདུག་སེ་བྱས་ནས་ལྷན་རྒྱས་ཕ་མ་རྣམ་པས་ཀྱི་སློབ་ཕྲུག་ཚོ་ལ་ཡང་དགོང་ཟླའི་གོ་དོན། དགོང་ཟླ་བློ་འཛིན་བྱེད་ཡག་དཔེ་མ་སྲིད་གལ་ཆེན་པོ་རེད། མཉམ་དུ་དང་པོ་ཨ་ལས་གོ་དོན་དེ་ཡག་པོ་ཅིག་བསླབ་རོགས་གནང་། གོ་དོན་བསླབ་ཡག་ཆེད་དུ་ལྷན་རྒྱས་ཚོས་ཀྱི་ཁྲིད་ཆས་འདི་འདྲས། ཁྲིད་ཆས་ཟེར་ནས་ད་ནམ་གྱི་ཡོ་བྱད་འདི་གས་དེ་འདྲས་བེད་སྤྱོད་གནང་། ད་འདི་ད་ལྟ་དེ་ལ་ཡང་སྐུད་པས་བེད་སྤྱོད་བྱས་པ་རེད་དེ། སྐུད་པ་བེད་སྤྱོད་བྱས་རེད་དེ། ཡིན་ནའི་ལྷན་རྒྱས་ཚོ་ནང་ལ་ཡང་ཨ་ནི་ཡང་རྒྱུག་པ་ཡོང་སྲིད་རེད་བ། དེ་མ་ཡིན་པའི་ད་ཅིག་དགོང་ཟླ་བསླབ་ཡག་ཆེད་དུ་དངོས་པོ་ག་རེ་བེད་སྤྱོད་གནང་ནའི་འགྲིག་གི་ཡོད་རེད། བྱས་ཙང་འདི་གས་སློབ་མ་ཚོ་ལ་ཡིན་གཅིག་མིན་གཅིག་གོ་དོན་དང་མཚུངས་པ་ཅིག་གི་ཨ་ནི་ཅིག་སློབ་ཁྲིད་ལ་ཡང་རོགས་སྐྱོར་གནང་རོགས་གནང་། ཨ་ནི་དགོང་ཟླ་སྦྱང་ཡག་དེ་དཔེ་མ་སྲིད་གལ་ཆེན་པོ་འདུག་ང་ཚོ་སློབ་ཕྲུག་ཚོ་ལ་ཡང་། དམའ་རིམ་ནས་དགོང་ཟླ་བསླབ་བྱས་ཨ་ནི་བློ་འཛིན་བྱས་ཨ་ནི་ཡར་འཛིན་གྲྭ་གང་མ་སླེབས་ཡོང་དུས་ག་ནས་དགོང་ཟླ་དེ་ཤར་ཤར་ཤར་ཅིག་སོ་སོས་ཅིག་ལམ་སང་ལམ་སང་གསུང་ཐུབ་ཡོད་ན་ཨ་ནི་རྩིས་དེ་ཚོ་མགྱོགས་པོ་རྒྱབ་ཐུབ་ཡ་ལ་ཡ་དགེ་མཚན་ཆེན་པོ། ཁོག་རྩིས་རྒྱག་ཡ་ལ་དགེ་མཚན་ཆེན་པོ། སློབ་མ་རིགས་གཅིག་དགོང་ཟླ་བློ་འཛིན་མེད་པའི་ཐོག་ནས་ཨ་ནི་ཡར་འཛིན་གྲྭ་གང་མ་དེར་ལ་ཡ་དཔེ་སྐུ་ངལ་འཕྲད་ཀྱི་འདུག་ནོར་འཁྲུལ་མང་པོ་བཟོ་གི་འདུག་བྱས་ཙང་དགོང་ཟླ་ཤེས་ཡ་དེ་དཔེ་མ་སྲིད་གལ་ཆེན་པོ་འདུག་ཁོ་མི་ཚེ་ནང་ལ་ཡ་འཁྱེར་ནས་འགྲོ་ཡ་ཅིག་རེད། འདི་མི་ཚེ་ནང་འཁྱེར་ཡ་གལ་ཆེན་པོ་རེད་འདུག་བ་ལ། བྱས་ཙང་ལྷན་རྒྱས་ཚོས་ཀྱི་འདི་ཐུགས་ལ་ཡིན་གཅིག་མིན་གཅིག་བཞག་རོགས་གནང་། བློ་འཛིན་གཅིག་པོ་ཅིག་ལ་ཡ་བཞག་མ་གནང་བ་བྱས། འདི་གས་ཀྱི་གོ་དོན་བསླབ་ཡ་འདི་ལ་ཡ་འབད་བརྩོན་གནང་རོགས་གནང་། འདི་འབོད་སྐུལ་ཞུ་ཡ་ཡིན། ཐུགས་རྗེ་གནང་།